ཨོ་ད་ཞོགས་ཀས་རང་དེ་ཅ་ལག་དེ་འབྱོར་སོང་བ། ཊེག་སི་ལེན་ག་བཏང་ཡིན་པ། ཏྲི་ལོག་པུར་ལ། ཏྲི་ལོག་པུར་ལ་ཅ་ལག་ལེན་ག་བཏང་ཡིན། ད་ད་ལྟ་དེ་ཁོ་གི་དེ་བས་ངའི་མིང་ག་ལ་དེ་སྐུ་མདོག་ཊི་སི་ཝི་ཚིག་ཇ་ཊི་སི་ཝི་ཅོན་ཏ་ར་སི་ཀུལ། ཟམ་གདོང་རིན་པོ་ཆེ་ཕའུན་ཌེ་ཤན། ད་དེ་ཅ་ལག་དེ་མར་བཏོན་ཡ་ཡིན་ཨ་ནི། མཐོང་དང་། ཨོ་ཁེ། ད་ད་ལྟ་ཅ་ལག་དེ་ཚོ་གང་ཚ་ཁ་ཕྱེ་བཞག་ཡོད། ཨ་ནི་ཁོ་རང་ལ་ངེད་ཀྱིས་ཅ་ལག་ག་རེ་བསྐུར་ན་བསྐུར་རོགས་བྱེད་ལབ་པ། ཨ་ནི་སློབ་གྲྭ་ཊི་སི་ཝི་ཅོན་ཏ་ར་དང་ཨ་ནི་ཊི་སི་ཝི་སུ་ཇ་ཨ་ནི་བི་སློབ་གྲྭ། འོ་དེ་ལ་ངེད་ཀྱིས་ཞལ་འདེབས་རྒྱག་ཡ་ཡིན་ལབ་པ། ཁོ་རང་གིས་ཅ་ལག་ཡར་བསྐུར་སོང་། དཔེ་མགྱོགས་པོ་བསྐུར་ཤག་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ས་དེ་མཱསྐ་དེ་བསྐུར་རོགས་བྱེད་ད་ལབ་ཡིན་པ། མཱསྐ་བསྐུར་ཤག་ཁོ་རང་གིས་མཱསྐ་པེ་ཀེ་ཊི་བོག་སི་མང་པོ་འདུག་ར། ཨ་ནི་དེ་གཅིག་ཐར་མོ་མི་ཊར། ཐར་མོ་མི་ཊར་དཔེ་ཡག་པོ་བསྐུར་ཤག་རེད། འདུག་བྱས་འཇོག་ནོར་འདི་རེད་ཤག་ར། འདི་དཔེ་ཡག་པོ་འདུག་འདི་དམིགས་བསལ་ཡག་པོ་ཞེ་པོ་ཅིག་འདུག་ཨེས་ཇི་ཧོམ་ཀེར་ལབ་ཤག་འདུག་དཔེ་ཡག་པོ་བསྐུར་ཤག་ཁོ་རང་དེ་མང་པོ་ཞིག་བསྐུར་ཤག་ཏེ། N95་མཱསྐ་མང་པོ་ཞིག་བསྐུར་ཤག་ཏེ། N95་མཱསྐ། N95་མཱསྐ། ཨ་མ་མ་མ། ད་འདི་པུ་ར་འདིར་ཤག་འདི་ཡོད་འདི་ད། པལ་སི་ཨོག་སི་མི་ཊར་ད། པལ་སི་ཨོག་སི་མི་ཊར་རེད་ཡོད། གཅིག་པ་ཤག་རེད་ད། པལ་སི་ཨོག་སི་མི་ཊར་རེད་ཤག་ནས། ཨ་ནི་འདི་པལ་སི་ཨོག་སི་མི་ཊར། དེ་ཡག་པོ་འདུག་མང་པོ་དཔེ་བསྐུར་ཤག་ཁོ་རང་གིས། རེད་དོ། རེད་དོ། འདི། མང་པོ་ཞེ་པོ་ཅིག་བསྐུར་ཤག་རེད། འདི་སྦུག་ལ་པུ་ར་རེད། ཁ་ཤས་གོ་གོ་རེད་ཤག་པེ་ཀིང་བྱེད་སྟངས་རུ་ཤག་འདི་ད། ར། མཱསྐ་རེད་ཤག་ནི་དེ། ད་དེ་ཚོ་གང་ཟག་ད་ལྟ་སློབ་གྲྭ་སྐྱེལ་ག་འགྲོ་ཡ་རོ། སློབ་སྤྱི་དང་སློབ་སྤྱི་ལ་ཕོན་བཏང་ཚར་ཡིན། སུ་ཇ་དང་ཊི་སི་ཝི་ཅོན་ཏ་ར། ད་ཁོང་ཚོ་སྐྱེལ་ག་འགྲོ་ཡ་ད་ལྟ། ཨོ་ད་ད་ལྟ་ང་ཚོ་མར་འགྲོ་ཡ་རོ། དང་པོ་ཧ་འགྲོ་ཡ། དང་པོ་ཅོན་ཏ་ར། དང་པོ་ཊི་སི་ཝི་ཅོན་ཏ་ར་ལ་འགྲོ་ཡ་རོ། ཨ་ནི་འོ་དུ་དུ་ཅ་ལག་དུ་དུ་སྤྲད། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། ཨ་ནི་འདི་ནེག་སི་ཊི་སི་ཝི་སུ་ཇ། ཨ་ནི་འདི་ནེག་སི་ཊི་སི་ཝི་སུ་ཇ་འགྲོ་ར། སུ་ཇ་བ་ཅིག་སྟོན་གོ་རོ། ཡང་ཁོ་རང་རྒན་པ་སངས་ལགས་རེད། ཨ་ནི་ཊི་སི་ཝི་ཅོན་ཏ་ར་བ་ཅིག་པྲིན་སི་པལ་རེད། ཨ་ནི་ད་ལྟ་ང་ཚོ་རིན་པོ་ཆེ་སྐུ་མདུན་རིན་པོ་ཆེ་གིས་ད་ལྟ་ང་ཚོ་གི་ཅ་ལག་དེ་ཞལ་འདེབས་བརྒྱབ་སོང་ཊི་སི་ཝི་སློབ་གྲྭ་ལ། ད་འོ་དེ་སྤྲད་ག་སླེབས་ཡིན་རོ། ཨ་ནི་ད་ལྟ་འོ་དེ་ནང་ལ་ཅ་ལག་ག་རེ་ག་རེ་ཡོད་ལབ་ན། མཱསྐ་བོག་སི། མཱསྐ་བོག་སི་པེ་ཀེ་ཊི་བཞི་ཡོད་རེད། ཨ་ནི་N95་50་ཡོད་རེད། ཨ་ནི་པལ་སི་ཨོག་སི་མི་ཊར་10་ཡོད་རེད། ཨ་ནི་ཕོར་ཧེཌ་ཐར་མོ་མི་ཊར་ལབ་ན་ཚ་བ་ལག་པ་སིམ་ལྟ་ཡ་ཞིག་འདུག་འོ་དེ་རྐང་གཉིས་ཡོད་རེད་ཡ། ད་ད་ལྟ་འདི་འདྲ་བྱས་ན། འདི་འདྲ་རེད་དེ། མཱསྐ་འདི་ན་བླུགས་བཞག་ར་ཡོད། འདི་འདྲ་ཡོད་ན། མཱསྐ་N95་50། ཐར་མོ་མི་ཊར་འདི། ཨ་ནི་འདི་པལ་སི་ཨོག་སི་མི་ཊར་10། ཨ་ནི་བོག་སི། མཱསྐ་བོག་སི་བཞི། འོ་འདི་ད་ཊི་སི་ཝི་སློབ་གྲྭ་ལ། ཅོན་ཏ་སློབ་གྲྭ་ལ་ཕུལ་ལ་ཟ། ཨ་ནི་སྐུ་མདུན་རིན་པོ་ཆེ་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ང་ཚོ་ཊི་སི་ཝི་སློབ་གྲྭ་ལ་དེ་དོ་སྣང་སྤྲད་པ་ནང་བཞིན་ར། འོ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ནི། རྒན་ལགས་པ་སངས་ལགས་ལ་ཅིག་གསུང་ཡ་ཡོད་ན། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཐོག་མ་དེ། ཨ་ནི་ད་ད་ལྟ་ཨ་བུ་ཀརྨ་ལགས་ལ་ངས་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ནི་ག་རེ་ཟེར་ན་འདི་ད་ད་ལྟ་ཅོན་ཏ་ར་ལ་དེ་ཡོང་བྱས། ཨ་ནི་ད་ང་ཚོ་དེ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་སྤུ་གུ་610་ཡོད། ཨ་ནི་འདི་ནང་བཞིན་གྱི་ལས་བྱེད་89་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་གནས་སྟངས་དེ་ལ་ཅིག་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་དུས་སྒང་ལ་ད་དེ་ཚོ་ཅ་ལག་དེ་ཚོ་དངོས་གནས་ཕན་ཐོགས་པོ་ཞེ་པོ་ཅིག་རེད་ཤག་ཨ་ནི་མཚམས་གཅིག་ལ་ཉོ་ག་འགྲོ་བ་ཡིན་པ་ཡིན་ན་མཚམས་མཚམས་མ་རག་པ་དེ་འདྲས། ཨ་ནི་རག་པ་ཡིན་པ་ཡིན་ན་ཅིག་དེ་འདྲས་ཀྱི་ད་ལྟ་ཨོག་སི་མི་ཊར་རེད། འདི་ནང་བཞིན་གྱི་ད་ལྟ་ཐར་མལ་སི་ཀེ་ནར་དེ་འདྲས་རིགས་ཁ་ཤས་དེ་ད་ལྟ་ལས་ཀ་བྱེད་ཀྱི་འདུག་བསམ་པ་ཡིན་པ་ཡིན་ན་ཡང་ལམ་སང་འཕྲོ་བརླག་འགྲོ་བསྡད་ཡ་དེ་འདྲས། རྒྱུ་ཆ་དེ་ཚོ་ཡག་པོ་མེད་ཀྱོག་དེ་འདྲས། ད་ཁྲོམ་སྡེ་བ་ནས་རག་བསྡད་ཡ་དེ་འདྲས་ཡོང་གི་འདུག་རག་པ་ཡིན་པ་ཡིན་ན་མང་པོ་ཅིག་ནས་རག་གི་མི་འདུག་བྱས་ཙང་དེ་འདྲས་ཡིན་དུས་སྒང་ད་ད་ལྟ་དེ་སྐུ་མདུན་རིན་པོ་ཆེའི་བཀའ་དྲིན་གྱི་ཐོག་ནས་ཨ་ནི་ད་ལྟ་ཨ་བུ་ཀརྨ་བརྒྱུད་ནས་ད་ད་ལྟ་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ད་སྤུ་གུ་དང་ལས་བྱེད་ཀྱི་ཆེད་དུ་དམིགས་བསལ་གྱི་ཨ་ནི་དགོངས་པ་བཞེས་བྱས་ཨ་ནི་འདུག་རྒྱབ་སྐྱོར་གནང་བ་དེ་ལ་ངས་སྙིང་ཐག་པ་ནས་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ག་རེ་ཟེར་ན་ད་སྤུ་གུ་དེ་མ་འོངས་པ་སོན་རྩ་རེད། ཨ་ནི་ཁོང་ཚོའི་དངོས་གནས་ཅིག་བདེ་སྡུག་དང་འདི་ནང་བཞིན་གྱི་ཁོང་ཚོ་ད་ན་ཚ་འདིའི་ཐོག་ནས་ག་དུས་ཡིན་པ་ཡིན་ན་ང་ཚོ་སེམས་ནང་ལ་དངངས་སྐྲག་སླེབས་བསྡད་ཀྱི་འདུག་ཅིག་ད་ད་ལྟ་སྟབས་ཡག་ག་ཅིག་ལ་ང་ཚོ་དེ་འདྲའི་དམིགས་བསལ་གྱི་ད་ལྟ་དཀའ་ངལ་འཕྲད་བསྡད་པ་དང་ན་བསྡད་པ་མེད། ཡིན་པ་ཡིན་ན་ད་ག་དུས་ཡིན་པ་ཡིན་ན་དེ་འདྲའི་ཅིག་ག་དུས་ཡོང་ན་ད་དེ་འདྲའི་ཡོང་པའི་སྐབས་ཐོག་ལ་གནས་ཚུལ་དེ་འདྲའི་ཆགས་པ་ཡིན་ན་ང་ཚོ་ལ་ད་གྲ་སྒྲིག་ག་རེ་ཡོད་རེད། ང་ཚོ་ལག་པ་ལ་ག་རེ་ཡོད། ཨོ་དེ་འདྲས་ཀྱི་ཐོག་ནས་ད་སློབ་གྲྭའི་ངོས་ནས་གང་ཡོང་ཅི་ཡོང་དམིགས་བསལ་གྱི་ད་སྤྱི་ཁྱབ་ཡིག་ཚང་རེད། དེ་ནང་བཞིན་གྱི་ཅིག་རོགས་པ་བྱེད་མཁན་མང་པོ་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ཡིན་པ་ཡིན་ན་ད་སྤུ་གུ་གྲངས་ཀ་མང་པོ་དང་དེ་ནང་བཞིན་གྱི་དེ་ཁོ་ལས་བྱེད་མང་པོ་ཡོད་པའི་གི་ཐོག་ནས་ག་དུས་ཡིན་པ་ན་སེམས་ནང་ལོགས་ལ་དེ་འདྲའི་གནས་ཚུལ་ཅིག་སླེབས་པ་ཡིན་ན་ང་ཚོ་ག་རེ་བྱེད་ཡོང་བསམ་བསམ་ཅིག་ཨམ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད་རིང་དེ་ཨ་ནི་རིན་པོ་ཆེ་གིས་འདུག་བྱས་རྒྱབ་སྐྱོར་གནང་པ་དེ་ལ་ངས་བཀའ་དྲིན་བླ་མེད་དུ་ཆེ་བྱས་བྱས་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་དང་ཨ་ནི་སློབ་གྲྭ་ཁག་རེད། དེ་ནང་བཞིན་གྱི་དཀའ་ངལ་འཕྲད་མཁན་མི་མང་ཚང་མ་ལ་འདུག་བྱས་རྒྱབ་སྐྱོར་གནང་པ་དེ་ལ་ངས་སླར་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ངའི་མིང་ལ་པ་སངས་ཡིན། ང་དེ་ཅོན་ཏར་བོད་ཁྱིམ་སློབ་གྲྭའི་གི་སློབ་སྤྱི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ད་ལྟ་ཏི་སི་ཅོན་ཏར་འགྲོ་ཆ་བཞག་ན་ད་ཨ་ནི་ཞལ་འདེབས་རྒྱག་མཁན་ཡོད་ན་ཨ་ནི་ཞལ་འདེབས་གང་འོང་མ་རྒྱག་རོགས་བྱེད། རྒན་ལགས་གསུངས་པ་ནང་བཞིན་སྤུ་གུ་མང་པོ་ཡོད་རེད། ཨ་ནི་ཅ་ལག་ཉུང་དྲགས་ན་རྗེས་ལ་ད་མ་ཚ་ཚ་མ་སྲིད་པ་མ་རེད། གལ་སྲིད་ཚ་བ་ཡིན་ན་ཅ་ལག་དེ་ཚོ་གལ་སྲིད་ཚ་བ་ཡིན་ན་དུས་ཚོད་དེ་ཚ་བ་ཡིན་ག་ཕྱིན་ན་ཨ་ནི་ཅ་ལག་དེ་ཚོ་སྔོན་ནས་གྲ་སྒྲིག་དགོས་རེད། འོ་དེ་ཕྱིན་ནས་མི་འདུག་ཨ་ནི་ཁྱེད་རང་ཚོ་ཞལ་འདེབས་གནང་མཁན་ཡོད་ན་ཨ་ནི་གང་མང་མང་གནང་རོགས་བྱེད། ཏི་སི་ག་རེ་ཏི་སི་ཅོན་ཏར་སློབ་གྲྭ་ལ་ར། ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཨ་ཐུགས་མ་ཐུགས་རྗེ་ཆེ། ད་ལྟ་ང་ཚོ་འདི་ད་ཏི་སི་བི་སུ་ཇཱ་ཏི་སི་བི་ཅོན་ཏར་ལ་སྤྲད་དེ་ལས་ཀ་དེ་པུར་ཚར་སོང་ར། ཨ་ནི་རྒན་ལགས་ཐུག་ནས་དཔེ་དགའ་བོ་བྱུང་སོང་ར། ཨ་ནི་རྒན་ལགས་ཁོ་རང་ངའི་ཅིག་སབ་སི་ཀ་རའི་བར་རེད་ཤག་ཨ་ནི་སྐད་ཆ་མང་པོ་དཔེ་བཤད་ཡིན་ར། དཔེ་དགའ་བོ་བྱུང་སོང་། རྒན་ལགས་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་དེ་ཕར་ལ་ཏི་སི་བི་སུ་ཇཱ་སློབ་གྲྭ་ལ་འགྲོ་ཡ་ཡིན་ར། དེ་ཅ་ལག་སྤྲད་ག་འགྲོ་ཡ་ཡིན། ད་ཁ་སང་དེ་ངས་སྐད་ཆ་ཞིག་ལབ་ཡ་དྲན་པ་བརྗེད་འདུག་ར། ཁ་སང་དེ་བ་ཡིན་ག་ཕྱིན་ན་ང་ཚོ་དེ་རྒན་གསོ་ཁང་ལ་སྤྲད་ག་འགྲོ་རེད། རྒན་གསོ་ཁང་སྤྲད་ག་འགྲོ་དུས་ཡར་ལོག་འགྲོ་དུས་ག་ལ། ངེད་ཀྱི་ལགས་སོ་ཆུ་ཚོད་11་ཡོལ་ཚར་རེད་ཟེར་ལ། དེ་ཅོན་ཏར་ལམ་ཁ་ཁོ་རང་ཁ་ཐུག་ཅིག་ཡོད། འོ་དེ་ལ་གོ་མ་བསྡད་ཤག་ར། ང་བཀག་སོང་། དཔའ་མོ་ང་གཉིས་ཆ་བཀག་སོང་ར། ཨ་ནི་ཕར་སྐད་བཏང་སོང་། ཕར་ཚུར་ལ་གོ་མར་བསྡད་ཤག་ཁོང་གིས་སྐད་ཆ་དྲིས་སོང་། ཨ་ནི་ཁྱོད་ཁ་ཆེར་འགྲོ་དུས་དེ་རྒྱབ་ལོགས་གོ་མ་ན་ནི་པུ་ལིས་ཀྱིས་བཀག་སོང་ར། ཨ་ནི་ཁྱེད་རང་རྒྱབ་ལོགས་མི་ཁ་ཆེན་བཞག་འགྲོ་གི་ཡོད་ལ། མི་གཅིག་མ་འགྲོ་ཆོག་མ་རེད་ལ། ངས་བསམ་པ་ཁྱོད་རྒྱབ་ལོགས་ཧེལ་མེཊ་གྱོན་མི་འདུག་ཨ་འགྲོ་ཨེ་འདྲ་འགྲོ་ལབ་བསམ་སོང་། དེ་འདྲ་ལབ་མ་སོང་། ད་རྒྱབ་ལོགས་སྦག་སྦག་བཏང་ཡ་ན་སྦག་སྦག་མི་གཅིག་མ་བཏང་ཆོག་མ་རེད་ལ། ཡང་མིན་ན་ཁྱོད་རང་མི་གཉིས་འགྲོ་ཡ་ན་ག་རི་ནང་འགྲོ་དགོས་རེད་ལ། ངས་དུས་དུས་ལབ་ཡིན་པ། ང་དེ་རྒན་གསོ་ཁང་ལ་ཨེ་འདྲ་སྤྲད་ག་འགྲོ་ཡིན། ཁྱེད་རང་ཚོ་ཧ་གོ་གི་ཡོད་ཀྱི་རེད་ལ། ཁོང་ཚོ་ཧ་གོ་འདུག་ར། ཨོ་པ་ཏ་ཧེ་ལ་ཟེར་བ། འོ་དེ་འདྲ་ཅིག་སྤྲད་ག་འགྲོ་ཡིན། ང་ཌོ་ནེ་ཤན་ཅིག་ཨེ་འདྲ་ཀ་ལེག་ཤན་སྤྲད་ག་འགྲོ་གི་ཡོད་ལ། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་བསམ་བློ་བཏང་བ་ཞིག་ལ། ཁོ་གིས་འོ་དེ་དུས་དུས་དེ་ལ་ཟེར། ཡ་ཡ་མ་ཡིན་གོ་ཡིན་ད་ལ། མཇུག་མ་ནེག་སི་ཊའིམ་མི་གཉིས་འགྲོ་ཆོག་མ་རེད་ད་ལ་ཟེར། མི་གཅིག་མ་གཏོགས། ད་ད་ལྟ་ང་གཉིས་མི་གཉིས་མ་གཏོགས་ཡོད་མ་རེད། ཨོབ་ཤན་ཡོད་མ་རེད། ག་རི་ནི་ཡོད་མ་རེད། ཨོབ་ཤན་ཡོད་མ། ད་ང་གཉིས་ཁ་ཆེ་ན་ཤོར་ཀཊ་ནས་ཡར་འགྲོ། ལམ་ཁ་ཁ་ཐུག་ནས་མ་འགྲོ་བ་བྱས། བ་ཛར་ཅིག་མ་ནས་ཤོར་ཀཊ་ནས་ཡར་འགྲོ་བྱས་ནས་སུ་ཇཱ་འགྲོ་འགྲོ་ཡ་ཡིན། ཤོར་ཀཊ་མ་རེད་ད། འདི་ལོང་ཀཊ་ཆགས་ཡོད་རེད། ལོང་ཝེ་ཆགས་ཡོད་རེད། ད་དེ་ལོང་ཝེ་ཆགས་ཡོད་རེད་ཡ། ཡིན་ད་ལམ་ཁ་ཤོར་ཀཊ་ད་མ་རེད། ད་ཡིན་ནའི་ད་གོ་མར་མེད་ས་སའིཌ་དེ་ད་ཁུག་ཀྱོག་ནས་ཡར་འགྲོ་བྱེད་རོགས། དེ་རིང་པོ་ཆགས་ཡོད་རེད་ལམ་ཁ། སུ་ཇཱ་འགྲོ་ཡ་ཡིན། ད་མ་ཐུག་པ་ཤོག་ལབ་ཡ་ར། པུ་ལིས་མ་ཐུག་པ་ཤོག་ལབ་ཡ་ད། ཐུག་ན། ཐུག་ན་དེ་ནི་ཐུག་ན་ཨེ་འདྲ་ལེར། पहले बार तो मैंने छूट दे दिया ले जो, अब तो भाई 500 200 निकाल रहे जो। ནང་ལ་ཡོད་ཞིག་ན་ཚོར་འདུག་འདི་ནང་ལ་ཡ། མཱ་སི་གཅིག་གཉིས་གསུམ་ཡོད་རེད་ཡ། མ་རེད་མཱ་སི་བཞི། ཨ་ནི། འདི་སུ་ད། མཱ་སི་བཞི་ར། ཨ་ནི་འདི་རེད། N95་50་ཡོད་རེད་ཡ། ཡ་ཡ། འདི་ཨོག་སི་མི་ཊར་ད་ལྟ་ཨོག་སི་མི་ཊར་འདི་དགོས་དོ། ཨོག་སི་མི་ཊར་10་ཡོད། ཨ་ནི་འདི་དོ། འདི་འདི་རེད། འདི་ལྟ་ཞོག་མོ་བཱའིལ་ཌི་ཇི་ཊལ་འདི་ར། ཌི་ཇི་ཊལ་འདི། འོ་འདི་དཔེ་ཡག་འདི་ན་སེལ་ཡོད་མ་རེད་ད་ག་ལ་ཡ། སེལ་འདི། སེལ་དང་འོ་ཤི་ཤན་འདི་ད། འདི་ཕན་ཐོགས་པོ་འདུག་ད། འོ་ལོ། གཞན་ཨ་མ་ལགས་ཚོ་འདི་ཆུང་ཆུང་འདི་ཡག་པོ་ཧ་གོ་འདི་འོ་འདི་ཆུང་ཆུང་འདི་འདི་རེད། པར་སོ་ནལ་ཡུ་སི་འགྲོ་ཆ་འདུག་འདི་ཕན་འདུག་འདི་ཡག་འདུག་ས། འདི་གི་མི་མང་པོ་ག་ཚོད་ཕྱིན་ན་ཅེག་བྱས་འགྲོ་གི་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་རྒན་ལགས། ད་ལྟ་ཅོན་ཏར་ཕེབས་ས་རེད། ཨོ་ཅོན་ཏར་ཡར་སླེབས་པ། ཨ་ལེ། ནང་པ་པུ་ར་ཀོ་ནས་སླེབས་བ་ཛར་མེན་རོཌ་ནས་སླེབས་མེད་ཁ་ཚོད་ན་གོ་མར་འདིའི་དོ་བཀག་ཡོད་དོ་ཡ། དེང་ཧུད་དང་བཀག་སོང་། འོ་དེ་ཕྱིན། ཨ་ནི་ད་ལྟ་ང་ཚོ་དེ་སུ་ཇཱ་སློབ་གྲྭ་སླེབས་བསྡད་ཡོད་ར། ཨ་ནི་སུ་ཇཱ་གི་རྒན་ལགས་པི་རིན་སི་པལ་ར། ཨ་ནི་ད་ལྟ་འདི་རྒན་ལགས་འདི་ཞལ་འདེབས་འདི་སུའི་སྤྲད་ཆོག་རེད་ལབ་ན་སྐུ་མདུན་རིན་པོ་ཆེའི་སྤྲད་ཆོག་རེད་ཡ། ཨ་ལེ། ཁ་སང་ངེད་ཀྱིས་བི་ཌིའོ་ཅིག་བཟོས་ཡོད་རེད། སྨན་ཁང་དང་ངས་བི་ཌིའོ་མཐོང་སོང་། མཐོང་སོང་། དཔེ་ཚང་མ་ལྟ། ཁོ་རང་གིས་ཞལ་འདེབས་རྒྱག་རྒྱུ་རེད། ཨ་ལེ། ངས་མགོ་ནས་ལབ་ཡིན་པ། ཏི་སི་སུ་ཇཱ་དང་ཅོན་ཏ་ར་ཅིག་དགོས་འདུག་ལབ་ཡིན་པ། རེད། ཁོ་རང་གིས་ཡིན་ད་ཡིན་ལ་ཅ་ལག་ཡོད་ལབ་སོང་། ཨ་ནི་ཁོས་བཏང་། དཔེ་ཡག་པོ་རེད། ང་ཚོ་འདི་ཞོགས་ཀས་རང་ཏྲི་ལོག་པུར་ལ་བཟོ་ཡ། ཨ་ནི་དགོན་པ། འོ་དེ་ལས་ཀ་ལྟ་ཡ་ཏེག་སི་ལ། ཨ་ནི་རྒན་ལགས་ཅིག་དེ་ནས། ཨ་ནི་ད་ལྟ་དེ་རྐང་དེ་ད་ལྟ་ཀ་མ་ལ་ད་ལོ་ཙམ་མ་རེད། ན་ནིང་ཡང་ཕན་ཐོགས་པོ་ཡིན། ང་ཚོ་སློབ་གྲྭའི་སྤུ་གུ་ཚོ་སློབ་གྲྭའི་ནང་འཛུལ་ཏེ་སློབ་གྲྭ་སྒོ་བརྒྱབ་སྤུ་གུ་མང་པོ་ལྷག་བསྡད་དུས་ཡང་སྙིང་རྗེ་སྤུ་གུ་ཚོ་རྔན་པ་ཟས་དངུལ་འདི་འདྲས་སྐྱེལ་ག་ཕལ་ཆེར་བཀའ་དྲིན་ཆེན་པོ་ཡིན། ད་ད་ལན་ང་ཚོ་ཛ་དྲག་པོ་འདི་བྱུང་དུས་ད་ནི་ཡང་སློབ་གྲྭ་ལ་འདུག་སེ་མ་ཐབས་ཤེས་གནང་བྱས་ཨ་ནི་ཀརྨ་ལ་ཐུགས་རྗེ་གནང་ཞུ་ཡ། འདི་ནང་ལྷག་པར་དུ་ད་ཀུན་ནོར་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་ང་སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་ཨ་ནི་ངེས་སྟོན་པའི་འགན་འཁྱེར་བསྡད་ཡོད། ཨ་ནི་ད་ད་ལྟའི་ཛ་དྲག་གནས་བབ་དེ་བོད་གཞུང་དང་ང་ཚོ་བོད་ཁྱིམ་གྱི་ད་གང་ཡོང་ཅི་ཡོང་བྱེད་དགོས་པ་རེད། དེ་ཡང་ལྕོགས་ཡ་བཟོས་ཡོད་མ་རེད། དེ་འདྲའི་ཐོག་ལ་ཡང་སྒེར་པ་ཚོས་ཀྱི་འགན་སྣེ་ཁྲིད་བྱས་ཡང་འདིའི་ཐོག་ལ་ཡུ་ཊུབ་བཟོ་མཁན་ཚོས་འགན་དཔེ་འདྲ་ཅིག་འཁྱེར་འདུག་ད་འདི་ང་རང་སེམས་པའི་གཏིང་ནས་ག་དུས་ནས་དགའ་ཚོར་དང་རྗེས་སུ་ཡི་རང་ཞུ་གི་ཡོད། ད་དུས་ནས་ང་ཚོ་སྤྱི་པའི་དོན་དག་ལ་སྐུ་མཁྱེན་དེ་འདྲའི་ཕྱག་ལས་ག་རེ་གནང་ཐུབ་ན་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རང་རེད། གནང་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སེམས་ཤུགས་རྩ་ནས་མ་ཆག་པ་ཅིག་ད་དུང་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་སེམས་ཤུགས་མ་ཆག་པ་ཅིག་དཀའ་ངལ་ཏན་ཏན་འཕྲད་ཀྱི་ཡོད་རེད་དེ། ལགས་ལགས་ཐུགས་རྗེ་གནང་། ཨ་ནི་པད་མ་ལགས་ཐུགས་རྗེ་ཆེ། ལགས་སོ་ལགས། ཡ་ཡ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་ཐུགས་རྗེ། ལགས་སོ། ཨོ་ཁེ། ད་ང་ད་ལྟ་སྦིར་སློབ་གྲྭར་སླེབས་བསྡད་ཡོད། ད་ད་ལྟ་དེ་ལ་སློབ་གྲྭ་སྤུ་གུ་ཡོད་མ་རེད་ཡ། སྤུ་གུ་གང་ཚ་སོ་སོ་ནང་ལ་འགྲོ་ཚར་རེད་ཡ། ཌེ་སི་ཀུལ། ཨོ་ཌེ་སི་ཀུལ་ལ་ཉི་མའི་སློབ་གྲྭ་རོ། ད་ལྟ་ལས་བྱེད་ཁ་ཤས་ཅིག་ཡོད་རེད་ཡ། ད་ལས་བྱེད་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ད་ལས་བྱེད་ཁ་ཤས་དེ་ལ་ནི་ང་ཚོ་གི་དེ་ཁ་རས་པེ་ཀེ་ཊི་གཉིས་དེ་དང་ནི་N95་མཱ་སི་ཀ་10། ཨ་ནི་ཨོག་སི་མི་ཊར་གཅིག་ཨ་ནི་ཕོར་ཧེཌ་ཐར་མོ་མི་ཊར་ཞིག་འདུག་འོང་དེ་སྤྲད་ཡིན། ཁོ་ཚོ་ལ་དེ་དེ་ཕན་ཐོགས་འགྲོ་ར། དེ་ལ་ཕེབས་འདུག་རྒན་ལགས་པ་སངས་ལགས། ཨ་ནི་འདི་ལས་བྱེད་ཀྱི་ཀོ་ཊར་རེད་པ་རྒྱབ་ལོགས་དེ་གང་ཚ། ལྡི་ལི་མ་ཕྱིན་པ་ཁོ་རང་གིས་འདི་སློབ་གྲྭ་ལ་ངེད་ཀྱིས་སློང་ཡོད་པ་ཞིག་འདུག་འོ་དེ་བྱས་ཅིག་ལགས་སོ་ཐུགས་རྗེ་གནང་། མེམ་ལྷག་པ་རེད། རྒན་ལགས་པ་ཚང་མ་རེད། རྒན་ལགས་པ་ཚང་མ་ལགས། ད་ལྟ་ང་རང་དེ་སྦིར་སམ་བྷོ་ཊ་ཉིན་སློབ་ཀྱི་དགེ་ཆེ་གི་ལས་ཚབ་བྱས་ནས་བསྡད་ཡོད། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨའུ་ཀ་མ་ལ་དང་ནར་སི་པ་མ་ལགས་ཀྱིས་ང་ཚོ་གི་ལས་ཤག་ལ་བསྡད་པའི་གི་ལས་བྱེད་ཚོ་ལ་དེ་ད་ལྟ་ཁ་རས་དང་ཨོག་སི་མི་ཊར་དང་དེ་གནང་བ་ལ་ངས་སློབ་གྲྭ་གི་ལས་བྱེད་ཚང་མ་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་གི་སྙིང་རྗེ། ལགས་སོ་རྒན་ལགས། བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་གནང་། ལགས་སོ། ཨོ་ད་ད་ལྟ་ང་ཚོ་ཅ་ལག་དེ་ཚོ་སློབ་གྲྭ་ལ་སྤྲད་དེ་ཚོ་པུ་ར་ཚར་སོང་ར། ལས་ཀ་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ད་ལྟ་དམིགས་བསལ་གྱི་ང་ཚོ་རིན་པོ་ཆེ་སྐུ་མདུན་རིན་པོ་ཆེ་ཁོ་རང་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་ཁ་ལོ་ད་ད་ལྟ་སློབ་གྲྭ་གཅིག་ལྷག་ཡོད་ར། སམ་བྷོ་ཊ་ཅོན་ཏ་ར། སམ་བྷོ་ཊ་ཅོན་ཏ་ར་གཅིག་ལྷག་ཡོད་སློབ་གྲྭ་གཅིག་སློབ་གྲྭ་སྤུ་གུ་ཡོད་མ་རེད་ཡོ། ད་རྒན་ལགས་ཅན་ཅན་ཡོད་རེད་ཡོ། སི་ཊཕ་ཡོད་རེད་བ། རྒན་ལགས་ཡོད་རེད་ཡོ། སམ་བྷོ་ཊ་སློབ་གྲྭ་ལ་ཨ་ནི་ད་ཁོང་ཚོ་ལ་ཨ་ནི་མཱ་སི་ཀ་དང་དེ་ཚོ་སྤྲད་དེ་ཚོ་ག་དུས་སྤྲད་ཡིན་ལབ་ན་ཉལ་ཞིག་ད་ལྟ་ཅ་ལག་དེ་ཚོ་ཅ་ལག་གཅིག་སླེབས་རྒྱུ་ཡིན་ལབ་ས། འོ་དེ་སླེབས་ཚར་ན་ཨ་ནི་ཅ་ལག་གང་ས་གཞིས་ཆགས་གང་ས་བཀྲམ་ཡ་དང་དགོན་པ་གང་ས་བཀྲམ་ཡ་བྱས་ཨ་ནི་འོ་དེ་མཉམ་དུ་ཁོང་ཚོ་སམ་བྷོ་ཊ་སློབ་གྲྭ་ཁོ་རང་ཚོ་ལ་བི་དུ་བཀྲམ་ཡ་ཡིན་རོ། ཨ་ནི་ཚང་མ་ལོ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། And for watching. ཨ་ནི་ཁྱེད་རང་ཚོ་གང་ས་ས་ཕྱིན་ནས་བཞུགས་རོགས་གྱིས། ཨ་ནི་ངས་རྗེས་ལ་བི་ཌིའོ་རྗེས་ལ་ག་རེ་བླུགས་ཡོད་མེད་ཁྱེད་རང་ཚོ་ཧ་གོ་གི་རེད། ཡ་ཡ་ཚང་མ་ལོ་ཨ་ནི་take care.